ད་དེའི་སྲོལ་དེར་ག་ད་ཚང་མ་ཡོད་གི། ཨ་ཆེ་ལོ་ལེན་གི་ག་ཡིན་ན། ང་ཚོ་ཚ་ནས་ངས་ང་ཚོ་ལོ་རྒྱུས་དེ་ཅིག་དྲིས་ན་ད་རྒད་པོ་ཟིག་གི་ད་ལོ་80་90་ཟེར་དྲ། དང་མ་ཟིག་ག་ད་ཁི་གི་དུ་མོ་ཟིག་བ་གི་དུ་ཟེར་བ་གི། ང་ཚོ་ཚ་ན་གཞི་རྒན་སྐོ་ལོ་ཟེར་གྱི་ཟེར་བ་གི་ཡ། ད་རྒད་པོ་ང་ར་ཟིག་མྱིང་ཅན་ཟིག་རེད། ང་ཟེར་ར་ད་མྱིང་གོ་གི་འདུག་གི། ད་ཁོང་ཚོ་ཆུང་རིང་ཐ་ཚོ་ད་གཞི་རྒན་སྐོ་ལོ་དུ་གོ་ད། ད་ཡ་མི་བོར་སོ་གི་སྡེ་བ་ནང་ནས། གཞི་རྒན་སྐོ་ལོ་གི་ཁོས་མྱི་སེམས་བཟང་ཁོག་རྒྱ་ཅན། མྱི་བློ་རིག་ཅན། ཀླད་པ་ཅན་ཡ་མི་ཟེར་སོ་གི། འོ་རེ་དྲ་ར་བོ་ཁི་གི་ད་བོ་ཧྲ་ནི་མ་སོ་གི། སྡར་མ་ཟིན་དུ་ཟེར། དེའི་ཁྱོང་ཉི་མ་གཅིག་ག་ད་ངི་ཆུ་ཡར་ཀ་ད་ཟིན་ནས། སྡེ་བ་དེ་ཐིག་ཁྱོང་ངོ་། བ་གི་དམག་ཚོགས་རྒྱལ་ཁྱོང་ངོ་ད། དམག་འཁྲུག་འགྲོ་རྒྱལ་ཁྱོང་ངོ་དེ་ག་ནས་ཁྱོང་ངོ་། དམག་ཚང་ས་ཟིག་རྩེ་ཐ་ཚོ་ད་གཞི་རྒན་སྐོ་ལོ་མེད་གི་སོ་གི། གཞི་རྒན་སྐོ་ལོ་ད་ཡ་མེད་པོ་ད་སྡེ་བ་ནང་བ་གི་ས་ཆ་ད་ཀྱག་རོ་ནི་ནི་གོ། ད་སྡེ་བ་མགོ་ན་འགྱོ་ནི་ཟིག་རེད། དེ་ཁྱོང་བ་ཆོག་གཞི་རྒན་སྐོ་ལོ་མེད་གི་ཟིན་ཐ་ཚོ་གཅིག་རྩ་ཡི་ཐ་ཚོ་ད་ག་ཟིན་གཅིག་སད་དང་ཉིན་འཇམ་པོ་དེ་རེད། དེ་ནས་ད་མ་ར་སྡེ་བ་ནང་རི་གི་ཁ་ནས་མ་གཅིག་དེ་ཡ་ད་ཁི་ཚང་ཁྱིམ་ཚང་ད་གཞི་རྒན་སྐོ་ལོ་གི་སྐེ་ཟིག་ཅིག་བཏང་འདི་ཁ་ཡ་ལྟ་གི་འདུག་གི་སོ་གི། དེ་ད་འདི་ཡག་གི་ངོ་མ་གི་ཁྲིག་ས་སྤེལ་བཏང་ཁ་ནི་ཟེར་རེད། དེའི་ཁྱོང་ངོ་གཞི་རྒན་སྐོ་ལོ་དམག་གང་འགྱོ་སྐྱག་བཏང་ངོ་ཁ་རོག་ལྟ་གི་འདུག་གི་སོ་གི། སྡེ་བ་གི་ཆི་ཟིག་གོ་གི། དེ་ནས་ད་སོང་ངོ་གསར་ཆ་ཚིག་སོང་ངོ་གཞི་རྒན་སྐོ་ལོ་བཟུང་བཏང་ཁྱོང་ངོ་ད་གཞི་རྒན་སྐོ་ལོ་མགོ་དེ་ད་བུད་མེད་གི་ཅོ་ཏོ་དོག་སྤེལ་བཏང་ད་སོ་གི། དེ་ཤེས་ན་ཤེས་ག། སྐྱེ་བ་ཁྱེར་འོང་ཀྱང་ད་གཞི་རྒན་སྐོ་ལོ་མགོ་བསྡམས་དང་ད་ཟེར། ད་ཁྱོད་སྐྱེ་བ་ཟིག་མ་རེད། ཁྱོད་ཨ་ཡེ་ཟིག་རེད་ཅང་མོ་དེ་རེད་ཡ། གཞི་རྒན་ད་ཅོ་ཏོ་སྤེལ་དགོས་སོ་གི་ཁོང་ཚོ་རང་། ད་སོང་ཚར་སོང་ན་ཉི་ཚེ་གི་མོ་གཞི་རྒན་སྐོ་ལོ་ད། ད་འདི་ནས་ཡ་དེ་རེད་དེ། རྒྱ་གི་ལོ་རྒྱུས་ན་བཤད་གོ་ནོ་བ་གི། སེམས་ཐད་ནས་ཀྱང་སྡར་མ་རིག་གི་མགོ་ཝ་གི་རྔ་མ་ཟིག་བཏང་གི། དེ་ད་དུ་ད་ཉི་ཚེ་གི་མོ་ཁས་བླངས་རྒྱུ་མེད་གི་སོང་ནོ་ད་ནང་དོན་དེ་རེད། དེ་རིག་ག་ད་ཨ་ན་མ་ན་འདྲ་འདྲ་ཏོག་ཏོ་རེད་ལོ། དགྲ་སླེབས་ཚེ་མེ་སྦར་ནས་བརྡ་གཏོང་ཟེར་ནས། ད་འདི་ཆི་ཚིག་ཞིབ་པོ་ཟིག་ཡིན་ནི་འོ་ཐར། དགྲ་སླེབས་ཚེ་མེ་སྦར་ནས་ཕན་ཚུན་བརྡ་གཏོང་། ད་འདི་ཡང་ལ་ལ་གི་ད་དེ་ཚོ་བཤད་ཀྱི་མང་གི་ར་མ་བཤད་རྒྱུ་ལ་དང་། ད་གི་དགྲ་ར་དུ་མོ་མཐོང་ཚོ་མྱེ་འབར་རེ་ཁྱོང་བརྡ་གཏོང་གོ་ནོ་འདི་ཚོ་བསང་གི་ཁུངས་འདི་རེད་ཟེར་ནས་དུ་མོ་བཤད་སྲོལ་ཟ་ཡང་མང་ཟོ་གོ། བསང་ཕུད་སྲོལ། ད་འཚུབ་ཆ་ལངས་དང་མོ་དོན་དག་གོ། བསང་དུ་ཕུད་གོ་ནོ་འཚུབ་ཆ་ལངས་དང་ད་རེད་མ་བསང་ཟིག་ཁྱེར་འགྱོ་ག། མཁས་པ་ཟིག་གི་དུ་ཟེར་བ་ན་རེ་ང་གཉིས་ཁ་བརྡ་ཡིན་ད། ད་ཚོ་བོད་འདི་ཡ་མཚན་ཟིག་རེད་ཡོད་གི། ད་ཙིག་ཟིག་ཤ་ལ་མ་སོང་ཁྲག་ཁྲིག་ད་ཚོ་རེ་མ་སོང་ཁུག་ལ་ཁ་སོང་དང་ཟེར་ཟེར་བ། དེས་ན་ད་བསང་ཕུད་གོ་ནོ་ད་འཚུབ་ཆ་ལངས་དམག་ར་ཐོན་ངར་འཚུབ་ཆ་ལངས་ར་ད་མྱེ་གི་བརྡ་གཏོང་གོ་ནི་རེད། བསང་གི་ཁུངས་འདི་རེད་ཟེར་རྒྱུ་ཚོ་གི་ད་དེ་ཡིན་མིན་ཤེས་ནི་མ་རེད། ཡ་དམག་ཕོགས་མེད་ཀྱང་ཡིད་སྐྱོ་ནས་དམག་རྒྱགས་སྒྲུབ་པ་ཡིན་ཟེར། ད་དམག་གི་ཕོགས་ཟེར་ནི་མེད་གི་ཡིད་སྐྱོ་མི་འདི་དང་དམག་རྒྱགས་སྒྲུབ་པ་ལྟར། རྒྱ་ར་ཨ་ཟོ་ད་གི་བོད་གཉིས་ཀ་མི་གཅིག་གི། རྒྱ་ཟོ་གཉིས་ན་དམག་ཕོགས་ར་དོ་ནི། བོད་ར་སོག་པོ་ར་དུ་མ་དམག་ཕོགས་ཡོད་གི་མེད་གི། ཁྱིམ་དང་བཅས་པ་དམག་སོང་ཁྱོང་ད་དམག་ཕོགས་ད་ས་ཆ་དུ་བཅོམ་དུ་ན་དེའི་རྒྱུ་ནོར་ཅི་ཐམས་ཅད་པོ་ད་བགོ་བཤའ་ཡེ་གང་རྒྱུ་ད་དུ་མོ་ཟེར་པ། ཡ་བཙན་པོ་རྒྱལ་བློན་རྣམས་ལོ་ལྟར་མནའ་སྐྱེལ་ཞིང་། དེ་དུས་ལུག་ཁྱི་སྤྲེའུ་གསུམ་དམར་མཆོད་དུ་འབུལ། ད་འཇིགས་སུ་རུང་བ་རེད་ལ། འོང་ཡ། བཙན་པོ་རྒྱལ་བློན་ཐམས་ཅད་ཀྱི་ལོ་ལྟར་དུ་མནའ་སྐྱེལ་ནོ་འདི་ཁྲིམས་ཀྱི་ནང་ན་ཡོད་གོ་གོ། མནའ་འདི་ད་ཨ་ཏི་ཀི། ཨ་ཟོ་ཅིག་འཇིག་རྟེན་ཁམས་དཔེ་ར་ཞིག་ནས་རྒྱ་ཡིག་ཐོག་ར་བོད་མནའ་ཐོག་ཟེར་ནི་རེད་མོ། དུ་ས་རེད་དུ་ཟེར་ར་གོ། དེ་ལྟ་ལུག་ཁྱི་སྤྲེའུ་གསུམ། ད་དེང་སང་ཁྱི་ཟ་སྤྲེའུ་ཟ་བསང་གོ་ལ་གཏོང་བ་དེ་ངན་ཏན་ཏན་ཟེར་གྱི་རོ། ཉིན་ད་སྤྲེའུ་ར་ཁྱི་ར་བསང་གོ་དམར་མཆོད་ནས་དེ་ག་ཧེ་གོ་གི་ཡ། ང་བཤད་གོ་གི་མོ། ཡ་དེ་གི་ལོ་གསུམ་རེ་གི་སྟེང་མནའ་ཆེན་རེ་བརྩི་གི། མཚན་གྱི་དགུང་ལ་རྟ་ཕྱུགས་དབང་པོ་རྣམས་དམར་མཆོད་བྱེད་གི། སྲོག་ཆགས་རྣམས་ཀྱི་རྐང་ལག་བཅད་དང་དོན་སྣོད་མདུན་དུ་སྤུངས་ཏེ་བ་འདི་ཞིག་གི་ཆོ་ག་གཏོང་། ད་འདིའི་སྐབས་ཀྱི་བ་འདི་དག་ཆི་མོ་ཟེར་བོ་ཉོ་སྲོང་བཙན་གྱི་སྐོར་དུ་དུ་བཤད་གི་འདུག་གི་མོ། ཨ་ཆོ་དཔེ་འཇོག་རྒྱུ་ན་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་ད་སད་མི་མི་བདུན་རབ་ཏུ་བྱུང་ཟིག་ད་འདིའི་སྐབས་ཀྱི་བ་འདི་ཅིག་ལོ་རྒྱུས་མང་རིག་གི་ཡང་ཅིག་བཤད་པ་ར་གཏོང་རྒྱུ་ཡོད་ནི་རེད་གོ། ད་བ་འདི་ཟེར་ནོ་ཆི་མོ་ཟིག་ཉོ་མི་ཤེས། བོན་གྱི་ཅིག་ཡིན་ན་ད་དུ་མོ་ཟིག་ཡིན་ན་ད་ཚ་བོ་མི་ཤེས་གི། ཡ། གནམ་ས་རི་དང་ཉི་ཟླ་སྐར་མ་དང་བཅས་ཏེ་དཔང་དུ་བཙུགས་ཏེ། ཁྱེད་ཅག་སུས་ཀྱང་རང་ཡུལ་མི་སྲུང་ཞིང་བསམ་ངན་དང་སེམས་མ་དྲང་བ་བྱས་ན། གནམ་སའི་ལྷ་རྣམས་ཀྱིས་ཁྱེད་ཅག་གི་བསམ་པ་ཐམས་ཅད་མཁྱེན་ནས། ད་ལྟ་བསད་པའི་དུད་འགྲོ་རྣམས་བཞིན་དུ་དུམ་བུར་བྱས་ལ་སོད་ཅིག་ནས་ཁྱེད་དེ་ཤེས་མནའ་སྐྱེལ་གི། ད་འདི་ཅིག་གནམ་ས་ཚོ་ནས་ཁྱེད་དེ་ན། ད་སངས་རྒྱས་ཆོས་ལུགས་དེ་བླ་མ་དཀོན་མཆོག་གསུམ་ཟེར་གྱི་མ་གཏོགས་གནམ་ར་ས་ར་ཅིག་འདི་མོ་ར་ཅིག་མགོན་སྐྱོབ་པའི་སྐོར་འདི་ཆོས་ད་ཅིག་མི་ཉན་མཁན་རེད་དུ་མོ་དུ་ཟེར་གྱི་མ་རེད། ད་ཁ་ཆེ་ཆོས་ལུགས་རེད། ཅིག་གི་ཅིག་ཨ་མིན་ཟེར་ནོ་དེ་གནམ་ར་དེ་མོ་དེ་ཅིག་མ་ང་ད་བཤད་གོ་ནོ་དེ་མོ་ཟོ་ག་འོ་དེ་གི་བོན་གི་ཆོས་གི་དེ་ཡང་དེ་མོ་རེ་ཡོད་གོ་ནི་ནང་། སྟོན་པ་གཤེན་རབ་དེ་གནམ་རིམ་པ་13་གི་སྟེང་ན་བཞུགས་ནོ་ཡང་མང་ང་ད་སྐྱིད་སྡུག་ཞིག་གི་སོང་ནོ། ཁྱོད་ད་ས་རིམ་པ་13་ཟེར་རྒྱུ་གནམ་རིམ་པ་13་ཟེར་རྒྱུ་གཞུང་ལུགས་ན་དེ་མོ་ཡོད་ནི་རེད། འོ་ད་དེ་དང་ཅིག་ཆ་འདྲ་ནི་དེ་མོ་སྐོར་རེད། ཡ་དེ་གི་ད་གནམ་སའི་ལྷ་ཐམས་ཅད་ཀྱི་བ་གི་ད་མནའ་ཚིག་ནི་ལས་དགའ་བཏང་ན་བ་གི་བྱུང་གི་ར་འདི་སོ་ལ་ཐོངས་ཟེར་ཀྱང་བ་དེ་མོ་ར་བཤད་གི། ལྷ་སའི་རྡོ་རིང་ལ་ཡང་དཔང་པོ་ཉི་ཟླ་གཟའ་སྐར་ལ་སོགས་པ་བཤད་པའི་རྨས་ཤིང་སྲོག་ཆགས་བསད་དེ་མནའ་ཡང་བོར་སོགས་བྱུང་བྱུང་ཟེར། ད་ལྷ་ས་གི་རྡོ་རིང་ངོ་ན་ར་དེ་གི་དེ་ས་བོན་ནས་རྡོ་གི་དེ་ནི། ད་འདི་མནའ་སྐྱེལ་སོ་གི་རིག་པ་འདི། དེ་ག་ན་འདྲ་ཟིག་བཤད་གོ་ནི་རེད། འདི་ཕལ་ཆེར་རྒྱལ་པོ་ར་བློན་པོ་ར་དམག་ར་དེ་ཐམས་ཅད་གོ་གི་ར་ལོ་གསུམ་གི་ནང་མནའ་ཆེན་རེད། ལོ་གཅིག་གི་ནང་མནའ་ཆུང་རེད་དེ་གི་སྐྱེལ་བ་ག་དེའི་དོན་ད་རྒྱལ་པོ་བ་དེ་ཆང་ར་དེ་འཇོག་པར་ཐ་ཚོ་ར་བཀའ་གཙིགས་སོ་ནོ་དེ་དེ་མནའ་རེད། མནའ་ར་དེ་ཨ་འཇོག་གོ་ནོ་དེ་ཡང་བཀའ་གཙིགས་ཟེར་ཁ་ནས་ད་མནའ་སྐྱེལ་ནོ། དེ་མོ་རེད། ལ་ལ་ཟིག་གི་མནའ་ཟེར་བཏང་ན། ད་གི་ས་ན་བཏགས་མནའ། མནའ་འདི་གདོང་གི་དཀྱིལ་དུ་ན་བ་ཀ་ད་དེ་བཞིན་ད་དཔང་པོ་ར་བཞག་དེ་མོ་དེ་མོ་དེ་འདྲ་ཞིག་རྒྱག་ནི་རེད་འོ་གོ་མནའ་འདི། ད་འདི་མོ་འདིའི་སྐོར་དེ་མནའ་དེ་སྐད་བཏང་ན། དེ། ད་འདི་ཆབ་སྤེལ་ཚེ་བརྟན་ཕུན་ཚོགས་རེད། ད་ངས་གསལ་བོ་དུ་མི་ཤེས་གི་ར། ད་ལྷ་ས་མཁས་པ་ཟིག་ཡིན་ཡ་ཅིག་གི་མནའ་གི་སྐོར་དེ་མང་ཟིག་བཤད་པ་བཏང་བ་མོ། གོ་ལོན་ཁྲག་རྫས་ཟེར་གྱི་ཟིག་བོད་ལ་ཡང་མནའ་སྐྱེལ་སོ་བཟོ་གི་ཚོ་ག་གོ་ལོན་ཁྲག་རྫས་ཟེར་ནས། དེ་ད་གོ་ལོན་པ་གི་སྟེང་ད་དེ་རྐང་རྗེན་ན་ལས་ཁྱོང་དེ་ལ་ཀ་བསྲེས་བཞག་བཏང་ཁྱོང་ད་མཛུབ་མོ་དེ་ནང་གི་རྒྱག་བཏང་ད་མནའ་ཚིག་ར་ད་སྒྲིག་གི་ཁྱོང་ཡང་། ད་མནའ་རྟེན་འདྲ་དེ་མོ་དེ། ད་ལྗོན་ཤིང་འཇོག་གོ་ཁ་ནས་ནས། ད་མང་ང་དེ་མོ་དེ་དང་དེང་སང་ཡིན་ན་མགོན་ཁང་ར་དེ་ལྕགས་ལོང་བ་འཇར་དེ་དང་འདི་ཁའི་མནའ་སྐྱེལ་རྒྱུ་དེ་མོ་དེ་ཁ་སྐོར་རོ་ག་དེ་ཀ་མནའ་རྟེན་འདི་འགྲོ་དེ་རེད། མནའ་སྐོར་འདི་ངས་དེ་མོ་ཅིག་མང་ང་དེ་བྲིས་ནས་ད་གཞུག་གཞུག་ནས་ད་རིམ་པ་བཞིན་དུ་འགྱུར་རེ་སོང་ད། མནའ་ཚིག་གི་ཆི་ག་རེད་ཡ་ཁྱོད་ག་ཡི་གོ་ཐ་ཚོ་ར་བྱང་སེམས་གི་སྡོམ་པ་ལེན་གོ་ད། བླ་མ་སངས་རྒྱས་བྱང་སེམས་ཀུན། བདག་ལ་དགོངས་པར་མཛད་དུ་གསོལ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། ཇི་ལྟར་རིམ་བཞིན་གནས་པ་ལྟར། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། བྱང་ཆུབ་སེམས་དཔའི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི་གསུངས་ནོ་དེ་ལ་སངས་རྒྱས་བྱང་སེམས་དང་བཅས་པ་ཐམས་ཅད་མདུན་གྱི་ནམ་མཁར་སྤྱན་དྲངས་བཞག་དང་ད་དེ་དཔང་པོ་ར་འཇོག་གོ་ག་ད་དེའི་མནའ་དཔང་ནི་འགྲོ་ད་ཕལ་ཆེར་དེ་མོ་དེ་རེད། མནའ་དཔང་དང་དེ་མོ་དེ་རེད། ཁྱེད་ཚོ་ད་མནའ་ར་དེ་མོ་དེ་བསྐྱལ་ན། སེང་གེ་ཀ་པ་གཡག་གིས་མ་ལོག་བར་དུ། རྡོ་དཀར་དཀར་མོ་ལུག་གིས་མ་བོར་བར་དུ་ད་ང་བ་གི་བྱུང་གི་ར། འདི་བ་གི་མནའ་སྟངས་ར་ནས་ཅིག་མི་འདུག་ན་ཟེར་ནས་འབྲོག་པ་ཁ་ཡིག་ཏུ་ཟེར་ར་ཟེར་བོ་གི་ཡ། དེ་ཟེར་ནོ་ད་ཨེ་རབ་ཟིག་ཡིན་ནི་མ་རེད། བལྟས་ན་སྐད་ཆ་འཇིག་ག་དེ་ཟེར་ནོ་ད་དོན་དག་ག་བཤད་དགོས་ན་སེང་གེ་ཀ་པ་གཡག་གིས་མ་ལོག་བར་དུ་ན་སྲན་མ་ར་དེ་ཉིད་གི་དགོང་ཆུང་ཚིག་དོ་ནོ་དེ། ད་མནའ་སྐྱེལ་བཏང་ཉི་ས་ར་མ་རིག་ག་ད་གཡག་ཟིག་བཙལ་འགྱོ་ནི་ན་དེ་གཡག་ཟིག་ག་ཆིག་འགྱོ་ག་སེང་གེ་ཀ་པ་གཡག་གིས་མ་ལོག་བར་དུ། རྡོ་དཀར་དཀར་མོ་ལུག་གིས་མ་བོར་བར་དུ་ན་ས་ར་མ་རིག་ག་ད་འདི་ཁའི་ལུག་ཟིག་བོར་སོང་བཙལ་འགྱོ་གི་ན་ག་ན་ག་ཐར་སེ་ཡོད་ན་ལུག་རིག་ག་ག་ཟིག་ན་ཡོད་ན་ཟ་རིག་ག་ད་དོན་དག་གོ་ད་ནི་མ་གི་ས་རི་བ་དུ་ང་ཚིག་ཐོག་ནས་འདུག་ཟེར་རྒྱུ་སྐད་ཆ་དེ་ཡིན་ནི་རེད། ད་ལུས་བཞོ་ནི་རེད་དུ་སོང་ནི་རེད། དེ་གི་མནའ་གི་རིག་པ་འདི་ག་ན་རེ་བ་ནི་རེད་བཟོ། ད་ས་དེ་བྱང་ཆུབ་རྒྱལ་མཚན་གི་དེ་དེ་བར་ད་མནའ་ཚིག་དོ་ལ། མནའ་ཚིག་དེ་མི་འཐེན་ནོ། སྔགས་པ་མནའ་ལ་འཐེན་ནི་མ་བུད་མེད་མནའ་ལ་འཐེན་ནི་མ་རེད། བུད་མེད་ད་སྐྱེ་བ་དེ་ན་གཉོམ་ཆུང་རེད་ཅན་པོ་དེ་རེད། སྔགས་པ་ར་ཁོ་གཉིས་ན་ད་དེ་ཁོ་མནའ་ཚིག་ག་མི་འཐེན་ནོ། སྔགས་པ་གི་མནའ་སྐྱེལ་བཏང་ཆུང་མནའ་བཤགས་ཡེ་བཅུག་ཤེས་གི་དེ་གི་ད་གི་ཁི་ལ་གི་དུ་ནི་མ་རེད་དུ་ཟེར་ནི་རེད། ད་དེ་མོ་དེའི་སྐོར་དུ་ཆོ་མང་བཤད་རྒྱུ་ག་དེར་ག་སྲོལ་རྒྱུན་ར་ད་ད་ཆོ་ད་འཇུ་མི་ཕམ་གི་སོང་ན་ཡ་མཚན་ཟིག་ཡོད་ནི་རེད། རྩྭ་ཚིག་ཅན་ཟིག་ཁྱེར་ངོ་ཁ་ནང་བཞག་བཏང་ཁྱེར་ངོ་མནའ་མི་ཟ་རྩྭ་ཟ་ཟེར་ནས་ཁྱེར་ངོ་ངག་ཟིག་ནི་རེད་དོན་དུ་ན་ད་མནའ་སྐྱེལ་བཏང་ན་ར་ད་མནའ་དུ་མ་ལས་ཡོད་རྒྱུ་ཉིད་ཅིག་དེ་མོ་བཤད་གོ་གི་ད་དེ་མོ་བཟོ་ཡོད་ལ། དེ་གི་ད་གི་ད་གང་ལྟར་ཀྱང་མནའ་འདི་ཆོ་གལ་ཆེན་ཟིག་བརྩི་ནི་རེད། ད་སྐྱེས་སོ་ནོ་ཆི་ནི་ནས་ཤེས་གི་རེད། དགེ་ཆོས་ཀྱི་བྱེད་འབྲས་རང་ལུགས་བཞག་པ་དེ་སོ་ག་འོ་ད་སྐྱེས་ད་ག་གི་ཡན་ཆད་ཚང་མ་གང་གི་རེད། འོ་ལེ་རྒྱུའི་ཐང་ཡིག་རེད་ལ། གང་ཅན་གོ་རེད། ང་རྟགས་ཅན་གོ་རེད་ལ། འོ་ད་ད་རོགས་བྱེད་ནོ་ད་ཅི་ང་རྟགས་ཅན་གོ་ག་ནང་བྱེད་གོ་ནོ་འོ་རྒྱ་གི་ཐང་ཡིག་དེ་ཤེས་ད་ཅི་ས་མཚམས་རུ་ཆོད་ལ་ཐོང་ར་ད། ད་སྐྱེས་སོ་ནོ་ད་དགེ་འདུན་ཆོས་འཕེལ་གི་བཤད་ཀྱི་རེད། ཡ་དེ་གི་སྤྱིའི་བང་སོའི་སྐོར་ཡ་མཚན་ཅན་ཞིག་རྒྱལ་པོ་བཀའ་ཐང་དུ་ལོག་གོ་ཆོག་ནི། འོ་དེ་གི་རྒྱལ་པོའི་བཀའ་ཐང་དུ་གྲགས་པར་འདུག་པ་བསྡུས་ན་འདི་ལྟར། བང་སོའི་ནང་གི་རེའུ་མིག་དགུ་དབུས་སུ་བཙན་པོ་སྐུ་པར་གསེར་གྱིས་བྱས་པ་འཇོག་ཀྱང་། དཀོར་ནོར་གྱིས་གང་། ད་གི་ནང་བློན་གང་ཡིན་དེའི་དུར་སྲུང་དུ་འཇོག་ཁོང་རང་འཁོར་གྱིས་སྲིན་པོ་སྟག་ལྟ་སྟེ་རྒྱལ་རྒྱུད་གསོན་པ་རྣམས་དང་འཕྲད་མི་ཆོག་པ་ཡིན། བ་ཕྱུགས་སོགས་བང་སོའི་ཉེ་འཁོར་དུ་ཁྱབ་ན། ཁོང་རྣམས་ཀྱིས་བཟུང་སྟེ་སྲིན་པོ་སྟག་བཏབ་ནས་སླར་བདག་པོ་ལ་མི་སྤྲོད། ལོ་དུས་ཀྱི་མཆོད་པའི་སྐབས་སུ་དུང་བཏང་བ་དང་མཉམ་དུ། ཁོང་རྣམས་ལུང་བ་ཞིག་ཏུ་བྲོས་པས་ཡིབ་སྟེ་སྡོད། དེ་ནས་སྲིན་པོ་འཁོར་བཅས་ཀྱིས་མཆོད་པ་ཕུལ་བའི་རྗེས་སུ། སླར་འཁོར་ནས་མཆོད་པ་རྣམས་བསྡུ་བར་ལོངས་སྤྱོད་ཤོག་ཞུ་ལེ་ཟེར་ནས། ད་འདི་དགེ་འདུན་ཆོས་འཕེལ་གྱིས་བཤད་གོ། ད་འདི་ཕལ་ཆེར་ཁོ་གིས་བཤད་ན་མ་བཤད་ན། གཙོ་བོ་ག་རེ་གོ། བཀའ་ཐང་སྡེ་ལྔ་གི་ནང་ནས་ཐང་ཡིག་གི་ནང་ན་ཡོང་རྒྱུ་དོན་དག་རེད་གོ། ད་ཅི་བཀའ་ཐང་སྡེ་ལྔ་ཐང་ཡིག་གི་ནང་བལྟས་ད་འདིར་ཀ་ཐམས་ཅད་ཁོ་ས་བོན་ནས་ཡོང་ནི་རེད། བང་སོ་ན་ཞིག་ག། བང་སོ་ཟེར་ནོ་སྤྱིར་བཏང་ལེགས་སྦྱར་སྐད་ལ་སྟུས་ཟེར་བ་ནོ་དེ་རེད་སོ། ཀ་སྟུས་ཟེར་ནོ་དེ་བང་སོ་འཇུག་ནི་རེད། འོ་ཡིན་འདི་དུང་དཀར་ཚིག་མཛོད་ན་དེ་ཡོད་གོ། སྟུས་ཟེར་ནོ་དེ་བང་སོ་འཇུག་ནི། ད་བང་སོ་དེ་དུ་ན་དོན་དག་གང་ན་ད། མི་ཆེན་གི་རོ་ར་བེམ་པོ་རེད་ལ། དེའི་འཁོར་གི་དཔོན་རྟ་ནོར་ལུག་གསུམ་འདྲ། དེའི་འཁོར་གི་ཅ་ལག་ཡོ་བྱད་འདྲ། དེ་མོ་མང་ང་ཟིག་ད། ཁུ་གི་དཔོན་ཉིན་ན། ཕོ་བྲང་གི་ལད་མོ་ནས་ཁྱེར་ད་དེའི་ནང་བཞག་ཐུབ་ནོ་དེ་མོ་ཟིག་གི་ཉ་ད་བང་སོ་ཟེར་ནས་དེ་ཟེར་བ་ནི་རེད། ད་བང་སོ་ནི་ད་དེང་སང་ལོ་རྒྱུས་ར་དེ་མོ་དེ་ཞིབ་འཇུག་ཡེད་ཀྱི་གོ་གི་རྒྱལ་ཁབ་ཕྱི་ནང་ཐམས་ཅད་གི་ད་ཅིག་ལྡེ་མིག་འདི་འདྲ་དེ་མོ་ཟིག་གི་ལོག་དོ་ནི་རེད་གོ། ད་བང་སོ་ར་དེ་ལོག་ད་ན་དེའི་ནང་གི་དུར་རྫས་ར་ཟེར་ཁ་ནས་དེའི་ནང་གི་ཡི་གེ་ར་ཟེར་ཁ་ནས་ད་མང་ང་ཟིག་ད་ན་ལོ་རྒྱུས་དེ་བདེན་པ་ར་སྤྲོད་འགྲོ་ཐུབ་གོ་ནི་དེ་མོ་ཟིག་རེད་ཡ། བང་སོ་དེ་དེ་མོ་རེད། རྒྱལ་ཁབ་ཡོངས་རྫོགས་མང་ང་དེ་ཡོད་གོ་ནི། ཁྱད་པར་དུ་ད་བོད་ལ་ཆེ་བཤད་གོ་ནོ་དེ་རེད་ད། རྒྱལ་པོ་གྲི་གུམ་བཙན་པོ་ནས་ད་བང་སོ་དེ་ཐོན་དང་ཟིག་ག། འོ་ཡ། ད་གི་ས་སྦ་རྒྱུ་གི་དེ་དུར་སྦས་ཡེད་རྒྱུ་དེ་ཐོན་དང་ཟིག་ག། རང་གི་འབངས་ཕལ་བ་དེ་དུར་ས་ཟེར་བོ་ཁ་ཟེར་རེད་གོ། འོ་ཡ། ད་རྒྱལ་པོ་ར་མི་ཆེན་ད་བང་སོ་དེ་ནས་ཕལ་ཆེར་དེ་མོ་ཟིག་གི་ཁྱད་པར་དུ་འཇོག་གོ་གི། འོ་ད་འདི་ན་ཞོག་གི་བང་སོ་ཡ་མཚན་པ་ཞིག་རྒྱལ་པོ་བཀའ་ཐང་དུ་གྲགས་པར་བསྡུས་པ་འདི་ལྟར། བང་སོ་ནང་གི་རེའུ་མིག་དགུའི་དབུས་སུ་བཙན་པོའི་སྐུ་པར་གསེར་གྱིས་བྱས་པ་དེ་འཇོག་ཅིང་། རྒྱལ་པོ་སྲོང་བཙན་སྒམ་པོའི་བང་སོ་དེ་འཕྱོངས་རྒྱས་ན་ཡོད་ཀ། འཕྱོངས་རྒྱས་ན་ཡོད་ནི། འཕྱོངས་རྒྱས་གི་བང་སོ་དེ་ད་དྲ་མིག་ར་དེ་ཆི་ཁེ་བོ་ཉིན་ནང་། ཡ་དེའི་ནང་དྲ་མིག་རེ་གི་ནང་གཡུ་བྱུ་རུ་གསེར་དེ་མོ་དེ་གང་བཞག་ནས་དེ་མོ་བྱ་དགོས་གོ། འདི་ས་བོན་ནས་ལྷག་པར་དུ་བཀའ་གནང་བ་ནི་རེད། འཇིགས་མེད་གླིང་བ་གི་གཏམ་ཚོགས་ཅན་གོ་ད་ཡིན། འཇིགས་མེད་གླིང་བ་གིས་ད་རྒྱལ་པོ་སྲོང་བཙན་སྒམ་པོའི་བང་སོ་དེ་ད་ཇི་མ་ཇི་བཞིན་ད་བཤད་ཡོད་ནི་རེད། ཡ་དེའི་སྟེང་ཀྱང་ད་ལྟ་བུ་སོ་བ་ར་དེ་མོ་དེ་ར་འཇོག་གོ་སོ་ཀ། སོ་བ་སོ་ནོ་ད་མི་རུ་བཞུ་ཆ་དེར་སོ་གི་མོ། དེས་ན་ད་དཔེ་འཇོག་རྒྱུ་ན། ད་བང་སོ་དེ་ཡ་མཚན་ནི་ན་ནིང་གཞེས་ནིང་ཟིག་ཨ་ཆེ་བང་སོ་དེ་བོད་ལས་ཀྱང་ཆི་གི་རེད། ཧན་རྒྱལ་རབས་ཀྱི་དུས་སུ་མཛངས་མ་ཞུན་ཀྲིན་འདུག་གོ་ནི་དེ་མོ་ཟིག་བརྙན་འཕྲིན་ན་སྟོན་གོ་གི་མོ། དེ་ལོ་ཕལ་ཆེར་1000་ཟིག་ཁ་ལག་དང་འགོར་སོང་ཁ་ནི་ཟིག་བཤད་གོ་ཁ་ཟིག་རེད་གོ། དེ་ན་ད་བོ་ཁོ་གཉིས་ན་བཟོ་ནང་ཁུལ་འགྲོ་རྒྱག་རྒྱུ་ན་རྩྭ་རྩྭ་ན་ཉན་ནི་དེ་མོ་སོ་ཀའི་བུད་མེད་དེའི་རོ་དེ། དེ་མོ་ཟིག་གི་ནང་རོ་ཨ་ཅེ་བོད་ཀྱི་བཤད་རྒྱུ་དེ་དུར་ལ་ལ་སོང་ཟེར་རྒྱུ་དེ་དག་རེད་ལོ། ང་ཚོ་ས་དེ་ཟེར་གི་ད་ལྟས་ངན་ལྟས་དང་དུར་ལ་ལ་སོང་ལ་སོ་ད། དེ་དེ་མོ་མི་རིགས་རྒྱུ་དེ་ཡོད་གི་སོ་ཀའི་རང་གི་ཕལ་བ་ར། ང་བཟང་ས་ལོ་ད་ཉེན་རྟོག་པ་ནང་ན། ཁུ་གི་ང་གཉིས་ཁ་བརྡ་ནི་ར། ད་ལོ་བཞི་ལྔ་ཟིག་འགོར་སོང་ན་ཁུ་ཆོ་དེ་མ་འགྲིག་ག་དེ་ཅུང་ད་ལ་ལ་ཟིག་གི་དུག་ཟིག་ལས་བཏང་བསད་བཏང་ནི་ལ་ལ་གི་དེ་མ་རེད་ནི་ཅུང་བཤད་བཤད་གི་ང་མ་ད་དུར་ས་ལོག་རྒྱུ་བཏང་ཅུང་ཁུ་ཆོ་སོང་དུར་ས་དེ་ལོག་ཐ་ཚོ་རོ་དེ་གི་བསྡད་འདུག་གི་སོ་གི་དང་། ད་ངས་སུ་གི་བཤད་ནི་ལོ་བཞི་ལྔ་ཟིག་འགོར་ཐ་ཚོ། ད་ཧན་རྒྱལ་རབས་ཀྱི་དུས་སུ་མཛངས་མ་ཞུན་ཀྲིན་འདུག་སོ་ནོ་དེ་ད་རིན་པོ་ཆེ་ར་དེ་མོ་མང་ང་གི་ད་སྲུང་སྐྱོབ་ནི་འགྲོ་ཡི་བཟོ་ནི་ད་དེ་མོ་ལས་སོ་གི། དེ་མོ་གི་ཁྱད་པར་ཡོད་སོ་གི། དེ་གི་རྒྱལ་པོ་སྲོང་བཙན་སྒམ་པོ་གི་དུར་དེ་རེའུ་མིག་ར་དེ་མོ་དེ་གོ་ཨ་དོ་དུར་འདི། དེ་དུར་དབྱིབས་དེ་ག་གི་ནང་བསྡད་ནི་རེད་གོ། གྲུ་བཞི་ཡིན་ནི་བརྩིགས་གོ་ནི་བཟོ་གི་མོ་བང་སོ་དེ། བང་སོ་དེ་སྐས་དབྱིབས་ཅན་དུ་བརྩིགས་གོ་གི་མོ། སྐས་ནི་ཞིག་ག་འདི་ཁའི་སྐས་དབྱིབས་ཀྱི་ཅན་དུ་མགོ་ཕྲ་ནས་ཞབས་སྦོམ་ནས་དེ་མོ། ཁྱོད་ད་བང་སོ་ཟླུམ་པོ་ཡོད་གོ་གི་མོ། ཁྱོད་ད་བང་སོ་ཟུར་གསུམ་ནས་བརྩིགས་གོ་ནི་འདི་མོ་རེ་ཡོད་གོ་གི་ཡ། ཕྱི་རོ་ད། བང་སོ་མཆོད་རྟེན་གྱི་དབྱིབས་ཅན་འདྲ་བོ་གི་འདི་ཁའི་ཟུར་གསུམ་འདི་ཁྱོད་ད་བུམ་པ་གི་ལད་མོ་ནས་མཆོད་རྟེན་གྱི་དེ་ཁའི་ཡར་འགྲུབ་གོ་ནི་དེ་གི་སྟབས་ཀ་བང་སོ་ར་དེ་ཞིབ་འཇུག་གི་གོ་ནོ་དེ་ཆེད་དུ་དེ་དཔེ་ཆ་བཟོ་ག་དེང་སང་ལྷ་ས་གི་ཅིག་གི་བྲིས་ནི་ཟིག་རེད། མཆོད་རྟེན་དབྱིབས་ཅན་གྱི་བང་སོ། སྐས་དབྱིབས་ཀྱི་བང་སོ། བང་སོ་ཟླུམ་པོ། བང་སོ་གྲུ་བཞི། ད་བོད་ཀྱི་རྒྱལ་པོ་རིམ་བྱོན་གྱི་བང་སོ་ཕལ་ཆེར་ཟིག་འཕྱོངས་རྒྱས་ནང་ནི་རེད། འཕྱོངས་རྒྱས་ཀྱི་ཞིང་མདའ་ཟེར་བ་ཀ། ཞིང་མདའ་ར་ཆུང་རྒྱུས་ར། ད་བོ་ཁིར་ཟེར་མོ་ད་ཆི་ནི་རེད། དེ་ཚོ་ཕལ་ཆེར་ས་གནས་གཅིག་རེད་ཟེར་བ་གོ། ད་ངས་དེ་ས་བོ་ལ་མི་ཤེས་ར། དེ་ན་ད་བོད་ཀྱི་རྒྱལ་པོ་གི་བང་སོ་དེ་མང་ད་དེ་མིང་འདོགས་ཚུལ་ད་བ་གི་བྱུང་གི་ན་ད་མང་ནི་རེད། མང་ལ་དེ་བྲིས་བཏང་ནི་རེད། གསེར་དངུལ་ཟངས་ལྕགས་ར་རིན་པོ་ཆེ་ཐམས་ཅད་གོ། ཨ་ཚོ་གཉགས་ར་བོ་གང་ཟིག་ག་རེད། བོད་སིལ་བུར་ཐོར་ཁྱེར་བོ་ད་མཚམས་ལ་ད་དུར་ས་གི་ནས་བརླག་གི་ཁྱེར་བོ། མཚམས་ལ་ད་དུས་ལ་ག་ནས་མ་འགྲིག་ག་ཁྱེར་བོ་ད། དེའི་དུར་ས་དེ་ཧ་ཚ་ར་གི་ནས་ཁྱེར་བོ་ད་ཁི་ཆེ་བརླག་བཏང་ནས་དེ་མོ་ད་མང་ཆེ་བ་ད་དེ་ནི་ད་རྒྱལ་པོ་སྲོང་བཙན་གི་བང་སོ་ཅན་གོ་ར་བང་སོ་སྐོར་ཟིག་མ་བརླག་དེ་ཁེ་བཞག་བཞག་ཡ་དེང་སང་ཆུང་རྒྱུས་ན་དེ་ཡོད་ནི་རེད། འོ་དེ་གི་ད་གི་ད་བང་སོ་ནང་གི་རེའུ་མིག་དགུ་ཡོད་པའི་དབུས་སུ་བཙན་པོ་གི་སྐུ་པར་གསེར་གྱིས་བྱས་པ་དེ་འཇོག་ཅིང་། དཀོར་ནོར་གྱིས་གང་། ནང་བློན་གང་ཡིན་དུར་སྲུང་དུ་འདོགས། ད་ནང་བློན་གང་ཡིན་པ་དེ་དུར་སྲུང་དུ་འཇོག་ནས་དེ་མོ་རེད། ཁོང་རང་འཁོར་གྱིས་གཤིན་པོ་རྟགས་བཏབ་སྟེ་རྒྱལ་རྒྱུད་གསོན་པ་རྣམས་དང་འཕྲད་མི་ཆོག་ད་ནང་བློན་གྱི་ནང་གི་བློན་པོ་ཡ་མེད་པོ་དེ་ད་དུར་སྲུང་བ་འཇོག་དགོས་གི་དེ་ནས་དེ་ཟིག་དང་ནི་ད་དེ་བཤད་པ་གཏོང་རྒྱུ་ཡོད་གོ། དུར་སྲུང་ཟེར་ནོ་དེ། ད་བང་སོ་དེ་ནས་བཀལ་བཏང་ཁྱེར་བས་ཟུར་ཀ་ནས་ཁང་བ་དེ་བཀལ་བཏང་ཁྱེར་བས་ད། ད་ཁི་གི་དུར་སྲུང་བ་བཞག་བཏང་། དུར་སྲུང་བློན་པོ་ཁི་ལ་ཀ་ད་རྟགས་ཟིག་འདེབས་ཀྱི་ཡོད་སོ་གི། རྟགས་བཏབ་དང་ད་ཁི་གེ་ར་ཤི་སོང་ནོ་གི། ད་ཤི་སོང་ནོ་གི་རྟགས་དེ་ཡིན་གོ་གི། དེ་གི་ད་རྒྱལ་རྒྱུད་གསོན་པར་ཀ་གི་སོང་འཕྲད་ཆོག་ནི་མ་རེད། ད་བཟོ་འདྲ་གྱི་ན་ཅིག་མཛེ་བོ་འདྲ་འདྲ་དེ་མོ་ཟིག་རེད་ལོ། འོང་ཡ། དེ་ཁྱོང་ད་རྒྱལ་རྒྱུད་གསོན་པར་ཀ་གི་སོང་གར་འཕྲད་ཆོག་ནི་མ་རེད། དེ་ཁྱོང་ད་ལོ་ར་དུས་ཚོད་ཟིག་ད་དེ་དུར་མཆོད་ལ་འགྱོ་བ་ནི་རེད། དུར་མཆོད་ལ་འགྱོ་ཐ་ཚོ་ད། དུར་མཆོད་ད་སོང་ཐ་ཚོ་ད་དུང་ཟིག་འབུད་ཀྱི་བོ་དུ་སོ་གི། དུང་ཟིག་བུས་ཐ་ཚོ་ད་དུར་སྲུང་བར་ཀ་ད་སོང་ཅིག་ག་སོང་ཡུ་བའི་འདི་དགོ་ནི་དེ་མོ་རེད། ཅོ་ད་རྒྱལ་པོ་འཁོར་དང་བཅས་པ་གི་དུར་མཆོད་ཡེ་དང་ཁྱོང་བྱ་འོང་ན་ད་ཕུ་གི་ཅ་ལག་ཡོ་བྱད་ཚང་མ་ད་ཁི་ཆོ་ཡོད་ནི་རེད། ད་དོན་དག་གོ། དེ་ཡིན་གོ་གི། ཅོ་ད་བང་སོ་གི་མཐའ་འཁོར་ར་དེ་ན་ས་ཆ་རྟགས་བཟོ་སོ་གི། ས་ཆ་དེ་བ་ལུ་ར་ཕྱུགས་ར་ལུག་ར་ད་ར་མ་ཅན་གོ་འདི་མོ་འདི་ཐམས་ཅད་གོ་དེ་ཐོན་ད་ན་ཁི་ཆོས་བཟུང་བསྡད་དང་ཁི་ཆོས་རྟགས་བཟོ་རྒྱབ་ཐ་ཚོ་ད་ཁི་ཆོ་ཡིན་ནི་སོ་གི་དེ། ད་ཁྲིམས་འདྲ་འདྲ་ཟེར། འོ་དེ་གི་བ་ཚིགས་སོགས་བང་སོ་ཉེ་འཁོར་དུ་ཁྱེར་ན་ཁོང་རྣམས་ཀྱིས་བཟུང་སྟེ་གཤིན་པོའི་རྟགས་བཏབ་ནས་སླར་བདག་པོ་ལ་མི་སྤྲོད། ལོ་དུས་ཀྱི་མཆོད་པའི་སྐབས་སུ་ད་འདི་ན་བཤད་གོ་ནི་དུང་བཏང་བ་དང་མཉམ་དུ་ཁོང་རྣམས་ལུང་བ་ཞིག་ཏུ་བྲོས་ནས་ཡིབ་སྟེ་སྡོད། དེ་ནས་བཙན་པོ་འཁོར་གྱིས་མཆོད་པ་ཕུལ་བའི་རྗེས་སུ་སླར་འཁོར་ནས་མཆོད་པ་རྣམས་བསྡུས་ནས་ལོངས་སྤྱོད་པར་བྱེད་དོ། དེ་གི་ད་དུར་མཆོད་འདི་ད་ཕལ་ཆེར་དེང་སང་རྒྱ་གི་རིག་གནས་ལོག་འདུག་ག་ཡོད་གོ། ཤོག་གུ་སྲེག་གོ་ནོ་དུང་རྩེ་དུ་མ་སྲེག་གོ་ནོ་རྒྱ་གི་དུར་མཆོད་ཡེ་གོ་ག་ད་བོད་ལ་ར་དུར་མཆོད་གི་རིག་གནས་དེ་ཡོད་ནི་ཡོད་ནོ། བཀའ་ཐང་སྡེ་ལྔ་ནང་ན་ས་ས་གཅིག་གཅིག་ནས་ཡོད་ནི་གོ་ག་ན། བང་སོ་གི་རིག་གནས་སྐོར་འདི་ངས་བཤད་པ་ནི་ནང་ཤེས་དང་དེ་ཅིག་ག་ཟེ་ཡིན་ཉེ་ར། ཅོ་ད་བང་སོ་ཟེར་ཁ་འདི། དུར་ཆུལ་ཟེར་ཁ་འདི། དུར་ས་ཟེར་ཁ་འདི། རང་ཁང་ཟེར་ཁ་འདི། ད་དེ་མོ་མང་ང་ཟིག་ད་དོན་གཅིག་ཡིན་ནི་རེད་ཕལ་ཆེར་ཟིག་ཁྱོད་ད་རང་ཁང་ཟེར་ནོ་དེ་ཕལ་ཆེར་དེ་མོ་ཟིག་སོ་གོ། རང་ཁང་ཟེར་ནོ་དེ། རྒྱལ་པོ་ར་འདི་མོ་འདི་གྲོངས་སོང་ད་ཚོ་ལོ་གཉིས་རེ་གསུམ་རེ་བཞི་རེ་དེ་བསང་བཏང་རེ་དེ་མོ་ཡོད་གི་མོ། བསང་བཏང་ན་ད་ཧ་གི་ནི་ད་གི་བང་སོ་སྐྲུན་འགྲོ་གོ། ད་ཁང་བ་གི་ནང་ནས་ད་བེམ་པོ་དེ་བཞག་གི་དེ་དེ་ན། ད་བེམ་པོ་དེ་མཆོད་པ་ནི་རིམ་པའི་ཁུ་རྒན་པོ་གཉིས་ཤིག་ཡ་ད་ལ་སངས་རྒྱས་བྱང་སེམས་ར་བསྟན་པོའི་ཁྱང་ད་དེ་བདག་ཉིད་དོ་དུ་མི་ནི་དེ་མོ་ལས་གོ་སོ་གི། དེ་ན་དེ་ཡང་རང་ཁང་ཟེར་གི། རང་ཁང་ན་བང་སོ་ལས་ཅིག་རང་དུ་ཡོད་ནོ་གི་ཁང་བ་དེ་ན། དེ་ད་ལོ་གཉིས་གསུམ་ཟིག་གི་ནང་བང་སོ་འགྲུབ་སོང་། ད་གསང་བའི་བཀའ་རྒྱ་ར་དུ་མི་ད་ར་ད་གྲོལ་སོང་ད་ཚོ་བང་སོ་གི་ནང་སྤྱན་དྲངས་དང་ན་ད་རང་ཁང་དུ་ད་ཉལ་འདུག་ས་ར་ད་མཆོད་པ་འབུལ་ས་ན་ར་དུ་མི་ནན་དུ་ཟེར་གི། དེ་གི་ད་ཅི་དེ་དུར་མཆོད་ཟེར་ག་དེ་ད་དེང་སང་འདི་ག་ན་ད་བྱུང་ཡོད་ནི་རེད་གོ། ནང་ཤེས་ན་ངས་འདྲ་པར་ཟིག་བླངས། ང་སེང་གེ་གཤོང་ག་ན་གྲོང་ཆོག་ག་ཅིག་སོང་བ་ར་ཁུ་ཚང་གི་ཁྱིམ་ཚང་དེ་ཡིན་ཚང་མ་ན་ཅིག་དུར་ས་ར་དུ་མི་དུ་མང་གི་ཡ་ཤང་གི། དེ་ན་འོ་ཁི་ཆི་དུ་དེ་ནས་ཁི་ཆུ་དུར་དུ་ད་ཨ་ན་མ་ན་རྟ་གི་ཉིག་པ་གི་རྗེས་དཔའ་བོ་ར་དཔའ་བོ་ར་དུ་གཡུལ་ལས་ཤི་སོང་ད་བཟོ་རྟ་གི་ཉིག་རྗེས་ནི་འགྲོ་གི་ཡོད་དུ་མོ་སོ་གི་མོ། དེ་དང་རྟ་གི་ཉིག་རྗེས་གི་འདི་ཁེ་དུར་ས་ནི་འགྲོ་དེ་ད་རོ་ས་བ་དུ་ནོ་དེ་ལ་ཀ་དུ་མོ་ཟིག་ག་དང་མ་རི་སུ་ན་འདི་མོ་ཟིག་ག་ད་དུ་ན། ད་ཁི་ཆི་ཀ་ར་སི་ཏོག་དེ་ཚ་ས་ཕེ་ས་དུ་མོ་ལོ་ནི་རེད། དེ་ད་དུར་མཆོད་རྒྱུ་གི་ལུགས་དེ་ད་རེབ་གོང་ཚ་འདི་ན་ར་དུ་ཡོད་གི་ཡ། ད་འདིའི་སྟེང་ན་ཚོ་བཤད་པ་གཏོང་རྒྱུ་མང་ང་ཟིག་ཡོད་ནི་རེད། ལ་ལ་གི་བཤད་རྒྱུ། ཨ་ཟོ་དུར་ས་ར་དེ་ག་ཡི་སྟེང་ན། བློན་པོ་ར་བཙུན་མོ་ར་དུ་ཐམས་ཅད་པོ་ད་དུ་ར་ད་དང་ཟིག་གསོན་དུར་འདེབས་ཀྱི་དོ་ག་གསོན་དུར་ན་ཤེས་ག་རྒྱལ་པོ་ཤི་སོང་ན་ཆོ་གོང་ནས་ར། རྒྱལ་པོ་འབྲོང་གཉན་ལྡེ་རུ་དུ་ད་མཛེ་ནད་གི་བཟུང་དང་ཁྱང་བོ་ཁི་གེ་གསོན་པོ་དུ་ར་ད་དང་ཟིག་མོ་དུ་གི་ད་གི་གསོན་ཆུ་བདུན་པོ་ཟེར་བོ་ག་གསོན་ཆུ་བདུན་པོ་དེ་ད་ཁྱིམ་བཟའ་ཀླུ་མོ་རྒྱལ་ངན་བུ་ཚོ་རེད་པ། དེ་རེད་ལོ། དུ་གསོན་དུར་ར་བཏབ་བཏང་ཟིག་མོ་རེད། དེ་འཕྲོ་ནས་བློན་པོ་ཟིག་གཉགས་ཐང་བ་ཡར་རྒྱས་ཟེར་ནོ་དུ་ཁི་གསུམ་ཀོ་ད་གི་གསོན་དུར་ར་བཏབ་བཏང་ཟིག་མོ། དུ་གི་ད་གི་གསོན་ཆུ་བདུན་པོ་ཡིན་ནི། ཁ་ཡིག་ཡང་དེ་ཡིན་ནི་མ་རེད་ཟེར་བ་ནོ་གོ། ད་རྒྱལ་པོ་ར་ཁི་ཚོ་མཛེ་ནད་བཞེས་བཏང་གི་རྒྱལ་པོ་དེ་གི་ད། ད་གི་རྒྱལ་པོ་གི་བཙུན་མོ་ར་བློན་པོ་ར་དེ་གི་ད་ས་ཆ་ཐག་རིང་ས་ནས་ད་དུར་ས་གི་ནང་དེ་ནས་བསྡད་བཏང་ད་ཟ་མ་ར་ད་ཐམས་ཅད་གོ་སྐྱེལ་ཡི་ད་དེ་ཁེ་ད་ད་དུ་ར་བཏབ་བཏང་ནོ་ནས་དེ་ཁེ་བསྡད་བཏང་ཟིག་དེ་གི་བོད་ལ་གསོན་དུར་རེ་བཅུག་གི་སྲོལ་ཀ་འདི་མེད་གི་ནས་དེ་མོ་དུ་བཤད་གོ་ནི་རེད། དེ་ད་ཕལ་ཆེར་ཟེར་ས་ཅིག་མི་འགྱོ་གོ། ལོ་རྒྱུས་ར་དེ་མང་བཤད་པ་ནི་རེད་དང་གི་དེ་ན། དེང་སང་བཟོ་དཔའ་རིས་ཚ་ར་དུར་དུ་ན་དཔའ་རིས་ཚ་ན་དུར་ས་མང་བཟོ་བ་ལས་དུ་ལོ་སྟོང་ཚོ་ཡི་ཙི་གི་སྔན་ན་རེད་སོ་ཁ་ཟེར་ཡ། དེའི་དུར་ས་དུ་སྔོག་འདོན་བྱས་ནས་དེ་ད་ད་བུད་མེད་ར་སྐྱེས་པ་ར་མྱི་ཆ་རེ་དེ་ཁེ་དེ་ཁེ་དུ་ར་ད་ཡི་དོ་ནོ། སོ་ད་ལག་པ་ར་རྐང་བ་ཐམས་ཅད་ཀོ་ད་བོ་གྱི་གི་བཞོན་ནོ། དེ་མོ་དུ་ངེས་སུ་དེ་ཁེ་བ་ལས་དེ་ཡི་གོ་གི་མོ། དེ་ཨ་ལགས་དུང་དཀར་ཚང་གི་ཨ་ལགས་དུང་དཀར་ཚང་ཡིན་ཁ་ཟེར་བོད་ལ་གསོན་དུར་འདེབས་རྒྱུ་དཔེ་དུ་མེད་གི་ཟེར་ནས་དེ་མོ་བཤད་གོ་ནི་འདྲ། ད་དེ་ཞིབ་འཇུག་ཡེད་དགོས་ནི་དེ་མོ་ཟེར། ཡ་ད་ནི་ཡང་རྒྱ་ནག་གི་སྡེ་ལས་ཆད་པའི་བོད་ཀྱི་ལོ་རྒྱུས་སྐད་རིགས་གཞན་དུ་བྲིས་པ་ཞིག་གནང་བར། བོད་ཀྱི་རྒྱལ་མོ་མཚན་མི་གསལ་བ་ཞིག་གི་སྐོར་བྲིས་ཏེ། རྒྱལ་མོ་དེས་སྟོད་ཐུང་སྔོ་ནག་ཕུ་ཐུང་གི་ཁ་ས་ལ་རེག་པ་ཙམ་དུ་རིང་བ་ཞིག་གྱོན། སྨད་ལ་དེའི་ནོག་དུར་ནག་པོ་ཤམ་ཐབས་གྱོན། སྐྲ་ལ་ལྷས་མ་ཆུང་ངུ་མང་དུ་བྱས་ཤིང་སྣ་ལ་ཨ་ལོང་དག་ལྷམ་སོ་ཡི་བྱ་བ་གྱོན། དགུན་དུས་སུ་ལྷགས་པས་གྱོན་པ་ཕྱི་ལ་ཚེམ་དྲུབ་སྣ་ཚོགས་ཡོད་པ་ཞིག་གྱོན་སོགས་བྲིས་ཏེ་ལེན་དུ་སོགས་ཀྱི། ད་འདི་དག་གོ་རྒྱ་ནག་གི་སྡེ་ལས་ཆད་པ་སོགས་ནི་གོ། རྒྱ་ནག་གི་སྡེ་ལས་ཆད་པ་ནི་ད་ཡིག་ཚང་ཟེར་ར་མི་ཉན། རྒྱ་ནག་གི་བཤད་རྒྱུན་ནི་རུ་དུ་མོ་ལེན་ཡིན་ན། འོ་ད་ནི་ད་བོད་ཀྱི་ལོ་རྒྱུས་སྐད་རིགས་གཞན་དུ་བྲིས་པ་ཟིག་ནང་བོད་ཀྱི་རྒྱལ་མོ་མཚན་མི་གསལ་བ་ཞིག་བོད་ཀྱི་རྒྱལ་མོ་སུ་ཡིན་འདི་ཤེས་མེད་གོ། ད་བོད་ལ་རྒྱལ་མོ་མང་ཙམ་ཡོད་ནི་མ་རེད་གོ། རྒྱལ་མོ་གཅིག་ཡོད་གི་མོ། གཅིག་གོ་ཅི་ཅི་ར་ཤེས་ཀྱི་རེད་གི་སུ་རེད། བོད་ཀྱི་རྒྱལ་མོ་གཅིག་གོ་སུ་རེད། བོད་ཀྱི་རྒྱལ་མོ་གཅིག་གོ། རྒྱལ་པོ་འདུས་སྲོང་མང་པོ་རྗེ་གི་ཨ་མ་མྱིང་ཆི་ཟེར་ནི་རེད། འབྲོ་བཟའ་ཁྲི་མ་ལོད་རེད་ལོ། རེད་མོ་ད། འབྲོ་བཟའ་ཁྲི་མ་ལོད་དེ་ར་རྒྱལ་མོ་ཡིན་ཀྱང་གཅིག་གི་དབང་དུ་བསྐུར་བ་ནི་མ་རེད། ད་དོན་གྱི་དབང་ཆ་ཚང་མ་དེའི་ལག་ན་ཡོད་ག་ཟ། ད་བོད་ཀྱི་བུད་མེད་ཅིག་གི་ཁྲོད་ཀྱི་ད་ཅིག་ཆབ་སྲིད་མཁས་ཅན་ཚོ་ན་ར་མི་ཤེས་གི་ར། དབང་ཆ་བཟུང་བསྡད་ནོ་ད་ད་དོག་ཡིན་ནི་རེད། མགུར་ར་ཁུ་ཚུ་ཁྱིམ་མཚེས་ར་མ་འགྲིག་ག་ཁྱང་ད་གཞུག་ནས་བློན་པོ་མགུར་སྟོང་བཙན་དང་རྩ་འཐོར་ར་གཏོང་ནོ། ད་འབྲོ་བཟའ་ཁྲི་མ་ལོད་དགྲ་བོ་འདུས་སྲོང་མང་རྗེ་ཅན་གོ་རེད་ལོ། འབྲོ་བཟའ་ཁྲི་མ་ལོད་དེ་ནི་རེད། དེའི་སྐབས་དེ། མང་སྲོང་མང་བཙན་སྐུ་གཤེགས་སོང་ནི་ལོ་27ད་ཡིན། ད་འདུས་སྲོང་མང་རྗེ་ལོ་3ཡིན་ནི་རེད། ད་ཨ་མ་གིས་བཟུང་ཐུབ་ནི་ད་དབང་ཆ་ཚང་མ། ད་ཡིན་ན་དེ་ཡིན་གོ་ཁ་ན་ར་ལས་ནི་ད་དེ་ཡིན་ནོ་ནི་ས་བོ་བྱེད་ཡོད་ནི་མ་རེད་གོ། ཡིན་མིན་ན་ག་ཡིན་གོ་ནི་རེད། འདི། སུམ་པ་གི་ཡུལ་དུ་ན། ད་སུམ་པ་གི་ཆོ་གཙོ་བོ་ཁ་ཚང་ཁ་ཉིན་སུམ་པ་གི་ལྟེ་གནས་དེ་གང་རེད་ཟེར་དང་། རྒྱལ་ཕྲན་ཆེ་བཤད་དེ་ད་སུམ་པ་གི་ལྟེ་གནས་དེ། ནག་ཆུ་གི་འབྲི་རྫོང་ཅན་གོ་དེ་སུམ་པ་གི་ལྟེ་གནས་ཡིན་ཟེར་དང་འོ། དང་མ་སྐབས་དེ། ད་བུད་མེད་ཀྱི་རྒྱལ་ཁབ་དེ་ཟེར་ནི་རེད། ད་ཅི་བཤད་དང་མོ། འོ་ཡ། བུད་མེད་ཀྱི་ཟ་རྒྱལ་མོ་ག་དང་ཡང་དེའི་འཕྲོ་ནས་འོར་གི་གཅིག་གི་བཞག་དུ་ན་རྒྱལ་མོ་ཆུང་བ་ཟེར་ནས་ཁྱེད་ངོ་དེའི་མིང་འདོགས་གི་དེ་ཟེར་དང་འོ། ད་རྒྱལ་མོ་གི་ཁྱོ་ག་ར་དམག་ག་འགྱོ་རྒྱུ་མ་གཏོགས་ཕོ་བྲང་དབང་ཆ་ཞིག་ར་མེད་གི་དེ་མོ་སོ་ག་ད་ལོ་རྒྱུས་ལོ་རྒྱུས་ནི་རྩོམ་རིག་རྩོམ་རིག་ནི་ཡང་རྩོམ་རིག་གི་ནང་བ་སོང་ན་ཆོ་ག་ཅན་གོ། ཐང་སན་བླ་མ་གི་རྟོགས་བརྗོད་ཀྱི་ནང་ན་བུད་མེད་ཀྱི་རྒྱལ་ཁབ་ཟིག་ལ། དུ་དུ་བཤད་གོ་ནས་དོན་དག་གོ་དེ་ན་བུད་མེད་ཀྱང་ཀྱང་མི་འདྲ་སྐྱེ་བ་མེད་ནི་བཤད་གོ་ག་འོ་ད་དེ་ནི་མར་སུམ་པ་གི་ཡི་གེ་ད་བུད་མེད་ཀྱི་རྒྱལ་ཁབ་སོང་ནོ། བུད་མེད་ཀྱི་རྒྱལ་ཁབ་དུ་ཅན་གོ་དུ་ཡ་མཚན་ནས་སོ་ག་ཁ་ཅི་ཞི་མོ་ནི་ཁྱང་བའི་ཞག་མོ་ནི་ར་ད་ཡི་ཁྱང་བའི། ལོ་གཅིག་གི་ནང་ད་ཁྱོད་ལྷ་མཆོད་ནི་རུ་དུ་མོ་ལོ་སོ་ག་རི་ཟིག་གི་སྟེང་ནས་དེ་ད་ཞག་ཕུག་རོན་ཅན་གོ་དུ་མོ་དུ་ད་ད་གྲོ་ནས་ར་དུ་མོ་དུ། དེའི་ཀ་ནས་ཁྱང་གཏོར་རེ་ཁྱང་བྱ་ཕུག་རོན་འདྲ་དུ་མོ་དུ་ཀ་ཡི་དང་ན་ད། ད་གཡུག་པ་ཁྱེར་ཁྱང་ད་བྱ་ཕུག་རོན་དེ་གདོང་གི་ཁྱང་བྱ་དུ་བསད་བཏང་གི་ཁྱང་བསད་བཏང་གི་ཁྱང་ད་དེའི་ཁོ་ན་ཆི་ཟིག་ཡོད་གི་དེ་ནས། ད་གྲོ་ནས་འབྲུ་དུ་མོ་དུ་བོ་དུ་ན་ཡ་ད་ལོ་གང་བོ་ད་བཀྲ་ཤིས་བདེ་ལེགས་ཡོང་གི་ད་འདང་རྒྱག་མེད་གི་བྱ་མོ་རེད། ཁོ་ན་རྡོ་ར་བྱེ་མ་ར་དུ་མོ་ད་ཚོ་ཡ་ད་དོ་ཏིག་ད་ཆག་ཆེ་ཉམ་ང་བྱུང་རྒྱུ་ནས་ཁྱང་དུ་མོ་ཟིག་ངོ་གི་ཁི་ཆུ་སོས་ཀ་ད། འོ་ཡིན་མིན་ན་ཁོ་ཉ་སུམ་པ་གི་ད་བོད་ཀྱི་རྒྱལ་ཕྲན་ཟེར་མོ་ད་དུ་མོ་ཟིག་གི་རྒྱལ་མོ་ཟེར་ན་ད་གང་ལྟར་ཀྱང་འདི་ན་ས་བོ་ནི་བཤད་ཡོད་ནི་མ་རེད། ཡ། དེ་གི་རྒྱལ་མོ་དེས་སྟོད་ཐུང་ངོ་ནག་ཕུ་ཐུང་གི་ཁ་ས་ལ་རེག་པ་ཙམ་དུ་གྱོན། ད་རྒྱལ་མོ་དེ་ཆ་ལུགས་ནི་བཤད་གོ་ནི་རེད་གོ། སྨད་ལ་དུར་ནག་པོ་ཤམ་ཐབས་གྱོན། སྐྲ་ལ་ལྷས་མ་ཆུང་ངུ་མང་དུ་བྱས། ད་ལྟ་ཞིག་རེད། སྐྲ་ལྷས་མ་ཆུང་ངུ་མང་དུ་བྱས་ནོ། ད་ལྟ་དེང་སང་ར་ཁྱོད་གཉིས་ཀི་རིག་རིག་གོ་ཀ། འོ་མི་ཚོ་རིག་ཀ་གནས་འགྱོ་ཐ་ཚོ་ད་ཨ་མདོ་ཚ་དུ་རེད་ད། ང་ཚོ་ད་ག་ལན་ཕྲུག་ཟེར་གི། ལན་ཕྲུག་དོ་གོ། ལན་ཕྲུག་དོ་གོ་ད་མི་ཤེས་ཀྱི་མེད་ཀྱི། ལན་བུ་ན་སྐྲ་གི་མྱིང་རེད་ལ། ཕྲུག་ནོ་ཆུང་ཆུང་གོ་དོ་ན། ད་སྐྲ་ཆུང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 ་ནས་ལས་དང་ད་གི་ལན་ཕྲུག་ཟེར་ནི་མིན་ནས། ལན་བུ། ལན་བུ་ཆུང་ཆུང་ཡང་ལན་ཕྲུག་ཟེར་ནི་མིན་ནས། ང་ཚོས་སྐད་ཆ་དུ་བཤད་ཀྱི་མོ། ལན་ཕྲུག་དོ་གོ་ཟེར་རྒྱུ་ད། ལན་ཕྲུག་ན་ཨ་ལུ་ཨ་ལུ་ཕྲུག་ཟེར་རིག་གི་ར་ད། གང་ལྟར་ཁྱོད་ལན་ཕྲུག་སོང་ལ་ན་ཞིག་ལན་ཕ་དུ་ཁྲ་ཤམ་གྱི་ཕྲུ་ག་ཞིག་ཕྲུག་དེ་འགྱུར་རོ། ད་དེ་ཚོ་དེང་སང་ར་ཚོ་ཞབས་བྲོ་ར་དུ་རྒྱུ་གོ་ནོ། དེ་གླུ་མ་ཅན་གོ་དུ་མོ་དེ་ར་དེ་ག་ལ་འོ་ནོ་ཅན་གོ་སྐོར་དེར། སྣ་ལ་ཨ་ལོང་འདོགས་དེ་ཞིག་རེད། ལྷམ་ལ་སོ་ཡི་བྱ་བ། ལྷམ་སོ་ཡི་བྱ་བ་གྱོན། དགུན་དུས་སུ་ལྷགས་པས་གྱོན་པ། ཕྱི་ལ་ཚེམ་དྲུབ་སྣ་ཚོགས་གྱོན་པ་ཞིག་གོན། ད་དེང་སང་ར་ཅིག་གཡུང་དྲུང་ཟེར་ག་ནི་རེད། ཅིག་བཙོག་པ་ལ་ག་དུ་མོ་དེ་རི་མོ་ཕབ་ཀྱི་ཡོད་ཀ། ཡ་དེ་གི་འདི་ལ་སོགས་པ་བྲིས་ཏེ་དེ་ཡིན་ནི་རེད། དང་མ་རྒྱལ་པོ་སྲོང་བཙན་སྒམ་པོའི་ཡར་སྔོན་དེ་ག་ཡོད་གི་མེད་གི་ཡ། ཕལ་ཆེར་ཕོ་ལྷ་མོ་ལྷ་ཟེར་རྒྱུ་ཟིག་གི་ཁྱད་པར་དུ་ཡོད་གི་མེད་གི་ཡ། ངས་ཅི་ཤོད་ཅི་འདྲ་ན་ཕོ་ལྷ་མོ་ལྷ་གི་ཁྱད་པར་དུ་སོན་རྗེས་ནོ་ས་རེད། བོད་ཀྱི་ལོ་རྒྱུས་ཐོག་ལ་བལྟས་ན། ད་དེང་སང་ཕོ་ལྷ་མོ་ལྷ་རེད་ཟེར་རྒྱུ་ཡོད་ཀ། དེ་སོན་རྗེས་ནོ་ཟེར་ནི་རེད། ད་སེམས་ཀྱི་རེད། རྒྱ་བཟའ་ཀོང་ཇོ་ཡིན་ཟེར་ནི་མིན་ནི་འོ། ཕོ་ཆས་མོ་ཆས་རེད་འོ། ཕོ་ལྷ་མོ་ལྷ་གི་ཁྱད་པར་དུ་ཕྱེ་ནས་ཁྱེར་བ། ཕོ་རིགས་ཀྱི་མདའ་མདུང་གྲི་གསུམ་ར་དེ་ཁྱོང་དམག་འགྲོ་རྒྱུ། ད་མདའ་ར་མདུང་དེ་ལག་འཛིན་རྒྱུ། བུད་མེད་ཀྱི་ལག་འཕང་འཛིན་རྒྱུ། ད་མདའ་དང་འཕང་ཟེར་ནོ་ད་གནད་དོན་དེ་ཐུག་དོན་ནི་རེད། མདའ་དང་འཕང་ནི་ད་དེ་སྔན་ཆད་ཀྱི་སྲོལ་རྒྱུན་དུ། ཕལ་ཆེར་དེ་ཡིན་རྒྱུ་རེད་བསམ་གི་གོ། འོ་དེ་ཤེས་ནི་རེད། དེ་གི་ད་གི་ད་བཟོ་ཕྱི་ན་མཛངས་མི་མི་བདུན་ཟེར་ནི་རེད་ཆོ། ལ་ལ་ཟིག་གི་མཛངས་མི་མི་བརྒྱད་ཟེར་གོ་གི་ཟེར་ན། ད་མཛངས་མི་མི་བརྒྱད་དེ་གཅིག་ག་གང་བརྩི་གོ་གི་ཟེར་ན། རྒྱ་བཟའ་ཀོང་ཇོ་བརྩི་གོ་གི་དེ་ཟེར་བ་ནི་རེད། རྒྱ་བཟའ་ཀོང་ཇོ་གི་ཕོ་ལྷ་མོ་ལྷ་ར། ཕོ་ཆས་མོ་ཆས་དེ་བྱས་བཏང་ཟེར་དེ་གི་མཛངས་མི་ཟིག་རེད་དེ་ཟེར་བ་ནི་རེད། ལ་ལ་ཟིག་གི་རྒྱ་བཟའ་ཀོང་ཇོ་མཛངས་མི་ཟེར་ས་འགྱོ་ནི་མ་རེད། མཛངས་མི་ཤ་ཚ་ཟིག་བརྩི་གོ་གི་ཟེར་ནི། རྒྱུ་མཚན་ག་དེ་བུད་མེད་ཅིག་རེད་ཅང་མིན་ནི་ཡང་། ལོ་རྒྱུས་མ་བར་གི་རང་དེ་མོ་དེ་བཤད་གོ་ནི་རེད་གོ། དེ་གི་མཛངས་མི་མི་བརྒྱད་ཟེར་ནོ་ཡང་དེ་མོ་བརྩི་གོ་གི་ཟེར་དེ་མོ་བཤད་སྲོལ་རེད་ཡོད། ཡ་དེ་རེད། དེ་གི་ད་གི་དེ་སོགས་བྲིས་ཏེ། གྲོངས་པའི་ཚེ། ཤ་རུས་རྣམས་གསེར་ཕྱེ་དང་མཉམ་དུ་བསྲེས་ནས་ལྕགས་སྣོད་དུ་བཅུག་སྟེ་ས་ལ་སྦ་སོགས་གནང་ཟེར་ནས། འོང་ཡ་ད་གྲོངས་ཐ་ཚོ་ཤ་ར་རུས་པ་ཐམས་ཅད་གསེར་ཕྱེ་དང་མཉམ་དུ་བསྲེས་ཀྱི་འོང་ད་ལྕགས་ཀྱི་སྣོད་ལ་དེ་མོ་དེ་ས་སྦ་བ་འདི་ལ་སོགས་པ་གནང་གི་ཟེར། ད་བོད་ཀྱི་དུས་སྐབས་དེ་ཚོ་ཐང་ཡིག་ར་དེ་མོ་དེ་ནང་ནས་བལྟས་བཏང་ན། བོད་ཀྱི་ནང་ནས་མྱི་ཆེན་འདྲ་དེ་གྲོངས་སོང་ད་ཚོ་ལོ་གསུམ་མ་མྱ་ངན་བྱེད་དགོས་གི་ནས་ཐང་ཡིག་ན་དེ་ཡོད་གི། ད་དེ་ཚོ་ཡིན་ན་འདི་མགོ་ནི་རུ་དེ་བཞི་ག་ལོ་གསུམ། ད་དེང་སང་ན་ལོ་གཅིག་རེད། སོ་ས་ནས་དེ་རེད། ཁྱིམ་ཚང་གི་མྱི་ཟིག་གྲོངས་སོང་ན་ཆི་མོ་ལ་འདི་ཡིན་གོ། ལོ་གཅིག་རེད། འོང་ཡ་ལོ་གཅིག་ན་འདྲ་ཟིག་རེད། ད་ཨ་མདོ་ན་ཕལ་ཆེར་དེ་མོ་ཟིག་རེད་གོ། དང་མ་ན་ད་ལོ་གསུམ་ད་འོ་དེ་ལ་གི་ཁ་ལག་ར་མི་བྱིན་སོ་གི། སྐྱ་ར་མི་བྱིན་སོ་གི། ད་དེང་སང་ར་དེ་ཡོད་ཀ། 48དེ་སྐྱ་བྱ་གི་མེད་ཁ་ན་ནི། ད་ཁ་ལག་དེ་ཀོ་ཟོ་ཅི་མི་ཅི་ཟོ་དེ་མི་ཤེས་ར། གང་ལྟར་ཀྱང་སྐྱ་བྱ་གི་མེད་ནོ་དེ་ན་དོན་ཟོ་གི། དེ་ཆི་ཟེར་ན། དང་མ་ན་ཤུགས་མང་ད་ཟོ་གི་མོ་རེད། སྐྱ་བྱ་ན་ཤུགས་ཟད་བཏང་གི་མོ། ད་ཚེ་སྲོག་ར་དེ་སྐྱོབ་གི་མེད་ལ་ད། དགེ་བ་དག་དག་སྒྲུབ་གོ་ཅང་ཕལ་ཆེར་དེ་ཡིན་གྱི་རེད་ཡ། དེ་མོ་ད་ཡིན་ན་མ་ད་ཚ་ཟིག་ན་ར་ཟིག་ག་ཡིན་ནི་ཁྱང་བོ་དེ། འདི་ཚོ་ག་གི་ཧོང་གི་སྡུག་གོ་ནི་རེད་གོ། དེ་གི་ད་ཚོ་གྲྭ་བ་ཟིག་དེ་ངོ་མ་ཅན་གི་དེ་ཤེས་རྒྱུ་དེ་རེད་གོ། ད་གི་མཁས་གྲུབ་དགེ་ལེགས་དཔལ་བཟང་ཡིན་ནོ། མཁས་གྲུབ་དགེ་ལེགས་དཔལ་བཟང་གི་ད་རང་གི་བླ་མ་རྩ་བའི་བླ་མ་ར་རང་གི་ཕ་མ་ར་དེ་མོ་དེ་ཤི་སོང་ན་ད་བ་གི་མགོ་ན་སྐྱ་རིང་བོ་བཞག་གོན་པ་ར་དེ་ཚི་དྲེག་ཆགས་གི་ཞིག་ད་དཔེ་འཇོག་རྒྱུ་ན་ཅིག་བ་གི་དེ་མོ་དེ་ཅན་གོ་སྐོར་དུ་ད་རབ་བྱུང་བ་ར་ད་འོས་པ་མ་རེད། ད་རབ་བྱུང་བ་ར་གི་ཆི་ཡི་གོ་ན་ཁོ་བོ་ཅག་ནི་དེ་ཤེས་མི་ཡིན་ཟེར་ནོ། རྗེ་ཐམས་ཅད་མཁྱེན་པ་སྐུ་མྱ་ངན་ལས་ཐ་ཚོ་ད་སྒྲུབ་མཆོད་ར་དེ་མོ་ཙིག་གི་ཐོས་བསམ་སློབ་གཉེར་ར་དེ་མོ་གི་ད། ད་བླ་མ་དེའི་དགོངས་རྫོགས་དེ་དེ་ཁེ་འགྱོ་བ་ནི་དེ་ཟེར་བ་ནི་ནོ། འོ་ད་རབ་བྱུང་བར་གི་ད་འོ་གི་འགལ་དོ་ནི་ད་སྐྱ་བཞག་ཁ་སྤུ་བཞག་ད་དེ་མོ་དེ་ཅན་གོ་སྐོར་ད་འདི་བཞིན་སོ་ད་ནི་འགལ་དོ་ནི་ད་དེ་ཚོ་རང་ཤོད་དེ། གྲོངས་པའི་ཚེ་ཤ་རུས་དང་གསེར་ཕྱེ་རྣམས་མཉམ་དུ་བསྲེས་ནས། ད་གི་ལྕགས་སྣོད་དུ་བཅུག་སྟེ་ས་ལ་སྦས། འདི་ལ་སོགས་པ་ནང་གི་དེ་རེད་དང་རེད། ད་དེ་ནས་འཇོག་གོ་ག།